བོད་ཀྱི་ས་ཁུལ་གཙོས་གྲོང་ཁྱེར་ནང་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་བཅས་ཐོན་ཡོད་པ། སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ནང་གི་བོད་མི་གི་བདེ་ཐང་ལ་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཐུགས་སྣང་གནང་དགོས་པའི་འབོད་སྐུལ་ཞུས་པ། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མ་གི་སྨོན་ལམ་ཆེན་མོ་དང་བཀའ་བརྒྱུད་སྨོན་ལམ་ཆེན་མོ་གཉིས་ཚུགས་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146་ཟླ་12་གི་ཚེས་10་དང་སྤྱི་ལོ་2020་ཟླ་2་པ་གི་ཚེས་4་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། བོད་ཀྱི་ས་ཁུལ་གཙོས་གྲོང་ཁྱེར་ནང་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་བཅས་ཐོན་ཡོད་པ་སྤྱི་ཚེས་1་ཉིན་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་རེད། དེ་བཞིན་བོད་ཀྱི་རྒྱལ་ས་ལྷ་ས་དང་རྔ་བ། དཀར་མཛེས། མཚོ་བྱང་བོད་རིགས་རང་སྐྱོང་ཁུལ་སོགས་སུ་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་བྱུང་ཡོད་པ་ངེས་གཏན་འཁེལ་འདུག་དེ་བཞིན་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ས་ཁུལ་གྱི་མཛོད་དགེ་རྫོང་གི་བྱང་སྨད་འབྲོག་ས་རུ་ཉེ་ལམ་བོད་མི་བཞི་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཕྱིར་ཕ་ཡུལ་དུ་ལོག་ཡོད་པ་དང་འབྲེལ། དེའི་ནང་ནས་བོད་མི་གསུམ་ལ་ཏོག་དབྱིབས་ནད་འབུ་གི་དོགས་གཞི་བྱས་ནས། གཞུང་གི་སྨན་ཁང་དུ་ཉི་མ་རེ་རེ་བཞིན་བརྟག་དཔྱད་རྗེས་མར་གནང་གི་ཡོད་པ། བོད་ནང་གི་མཛོད་དགེ་ཕྱོགས་ཀྱི་སྐད་འཕྲིན་ཚོགས་པ་ཞིག་ཏུ་གླེང་སློང་གནང་གི་ཡོད་པ་དང་། དེ་མིན་ཡང་རེབ་གོང་ཕྱོགས་སུ་ཝུ་ཧན་ནས་ཕྱིར་ཕ་ཡུལ་དུ་ལོག་མཁན་སློབ་མ་གཉིས་ལ་ཏོག་དབྱིབས་ནད་འབུ་གི་དོགས་གཞི་བྱས་ནས་སྨན་ཁང་དུ་བརྟག་དཔྱད་བྱེད་ཀྱི་ཡོད་པ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་ཤེས་རྟོགས་ཐུབ་ཡོད། ཉེ་ལམ་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ས་ཁུལ་དུ་ཝུ་ཧན་ནས་ཡོང་བའི་རྒྱ་མི་རིགས་ཤིག་ལ་ན་ཚ་དེ་ཡོད་པ་དངོས་སུ་ར་འཕྲོད་ཡོད་པས། རྔ་བ་རང་སྐྱོང་ས་ཁུལ་གྱི་རྫོང་ཁག་13་གི་ནང་དུ་ཉི་མ་14་གི་རིང་ཚོང་ཁང་དང་ཟ་ཁང་ཡོངས་རྫོགས་སྒོ་རྒྱག་དགོས་པ་རྒྱ་ནག་གཞུང་གིས་ཛ་དྲག་གི་བཀའ་བཏང་ཡོད་སྐོར་བོད་ནང་གི་ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལའང་འགྲེལ་བརྗོད་གནང་ཡོད། གཞན་ཡང་བོད་མི་འདུས་སྡོད་ས་ཁུལ་གང་ས་ལ་ནད་ཡམས་དེ་ཁྱབ་གདལ་མི་འགྲོ་བ་གི་ཆེད་མི་ཕར་ཚུར་འགྲོ་སྐྱོད་ལ་ཚད་བཀག་དམ་པོ་བྱེད་བཞིན་ཡོད་པ་རེད། ད་ལྟ་གི་ཆར་བོད་མི་འདུས་སྡོད་ཀྱི་ས་ཁུལ་ཁག་ལས་བོད་རང་སྐྱོང་ལྗོངས་ནང་ཏོག་དབྱིབས་ནད་འབུ་འགོས་ནད་ཅན་གཅིག་དང་སི་ཁྲོན་ཞིང་ཆེན་ཁོངས་ཀྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་ནད་པ་དྲུག་དང་རྔ་བ་རང་སྐྱོང་ཁུལ་དུ་ནད་པ་གཅིག་མཚོ་སྔོན་ཞིང་ཆེན་གྱི་ནང་སྤྱི་ཟླ་2་པ་གི་ཚེས་2་བར་དུ་ཟི་ལིང་གྲོང་ཁྱེར་ནང་ནད་པ་12་དང་མཚོ་བྱང་བོད་རིགས་རང་སྐྱོང་ཁུལ་ནས་ནད་པ་གཅིག་ཐོན་ཡོད་པ་དང་། ཀན་སུའུ་ཞིང་ཆེན་གྱི་ཁོངས་སུ་གཙོས་གྲོང་ཁྱེར་དུ་ནད་པ་གཅིག་སྤྱི་ཟླ་2་པ་གི་ཚེས་3་བར་དུ་ན་ཚ་དེ་གིས་རྒྱ་ནག་རྒྱལ་ཡོངས་སུ་མི་གྲངས་360་ལྷག་འདས་གྲོངས་སུ་གྱུར་ཡོད་པ་དང་མི་གྲངས་17000་ལྷག་འགོས་ཡོད་པ་རེད། རྒྱལ་སྤྱི་ནང་གི་རྒྱལ་ཁབ་26་ཙམ་ལ་ཁྱབ་གདལ་སོང་སྟེ་ནད་པ་མང་པོ་ཐོན་པའི་ཁྲོད་ཧྥི་ལི་པིན་སི་ནང་གི་ནད་པ་གཅིག་གྲོངས་ཡོད་པ་རེད། ད་ལྟ་གི་ཆར་ནད་ཡམས་དེ་ཐོག་མར་འབྱུང་ཡུལ་ཝུ་ཧན་གྲོང་ཁྱེར་དང་དེ་ནས་རྒྱལ་ས་པེ་ཅིང་། དེ་མཚུངས་ཧྲང་ཧའེ་ཐེ་བའི་རྒྱ་ནག་རྒྱལ་ཡོངས་ཀྱི་གྲོང་ཁྱེར་དང་གྲོང་རྡལ་བཅས་སྒོ་བརྒྱབ་ནས་མི་ཡར་མར་འགྲོ་སྐྱོད་ཆོག་གི་མེད་པ་གནས་སྟངས་ཡིན་པ་དང་། སྤྱིར་ད་ལོ་གི་ལོ་གསར་གྱི་གུང་སེང་དེའང་གཟའ་འཁོར་འདི་གི་གཟའ་པ་སངས་ཉིན་འཛུགས་ཀྱི་ཡོད་ནའང་ནད་ཡམས་དེ་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་ལ་བརྟེན་སྤྱི་ཟླ་2་པ་གི་ཟླ་1་བར་དུ་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། རྒྱ་ནག་ནང་ཏོག་དབྱིབས་ནད་འབུ་གི་འགོས་ནད་བྱུང་བའི་མི་གྲངས་དེ་སྔོན་མ་སར་སི་གི་ནད་ཡམས་བྱུང་བའི་གྲངས་འབོར་ལས་བརྒལ་ཡོད་པའི་དུས་འདིར། ད་ལྟ་རྒྱ་ནག་གཞུང་གི་དམག་དཔུང་གིས་ཝུ་ཧན་ས་གནས་སུ་ནད་ཡམས་དེ་དང་འབྲེལ་བའི་ཉེ་འཁོར་གྱི་ཐོག་སྟངས་འཛིན་གྱི་ལས་དོན་སྒྲུབ་བཞིན་ཡོད་ལུགས་ཁྱབ་བསྒྲགས་བྱས་འདུག་རྒྱ་གར་གཞུང་ནས་བཞུགས་སྒར་རྡ་རམ་ས་ལ་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་ལམ་སྟོན་གནང་བཞིན་ཡོད་པ་རེད། འདི་གི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་བཏང་བ་གསན་རོགས་ཞུ། ཉེ་ལམ་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་རིམས་ནད་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཛ་དྲག་ཅན་གྱི་ནད་གཞི་ལ་ངོས་འཛིན་གནང་ཞིང་། རིམས་ནད་དེའི་རྐྱེན་གྱིས་ད་བར་མི་གྲངས་361་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་གྲངས་17275་བརྒལ་བར་འགོས་ཡོད་པ་གནས་ཚུལ་ཐོན་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་མེག་ལོ་གྷན་ཇི་དུ་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་གཞི་རིམ་འཕྲོད་བསྟེན་སྨན་ཁང་དུ་ཏོག་དབྱིབས་རིམས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གནང་བཞིན་ཡོད་པ་ལས། ནད་གཞི་དེ་ཡོད་མེད་བརྟག་དཔྱད་ཀྱི་རིགས་གང་ཡང་གནང་གི་མེད་པ་རེད་འདུག་ད་སྐབས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་རྣམས་ཀྱིས་སོ་སོ་རང་ཉིད་རྒྱ་ནག་གཙོས་པའི་གོང་ཞུས་རིམས་ནད་དེ་ཁྱབ་པའི་རྒྱལ་ཁབ་དང་ས་ཁུལ་ཁག་གང་དུ་ཕྱིན་ཡོད་མེད་སོགས་ཀྱི་སྐོར་ལ་རྒྱན་ཤོག་ཞིག་ངེས་པར་དུ་བརྒྱང་དགོས་ཀྱི་ཡོད་པ་ཧི་མ་ཅལ་མངའ་སྡེ་གཞུང་གིས་བཀོད་ཁྱབ་བཏང་འདུག་ཅིང་། ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ནས་ཡིན་པའི་བུད་མེད་ཅིག་གིས། I arrived through Hong Kong. In Hong Kong, there was definitely screening. And you had to go through a special གཅིག་གི་གོང་དུ་ངོས་རང་ཧོང་ཀོང་ནས་ཚུར་རྒྱ་གར་ལ་ཡོང་བ་ཡིན། སྐབས་དེར་ཧོང་ཀོང་གནམ་ཐང་དུ་ནད་གཞི་ཡོད་མེད་བརྟག་དཔྱད་བྱེད་ཀྱི་འདུག་ཡིན་ནའང་ངོས་རྒྱལ་ས་ལྡི་ལི་རུ་འབྱོར་བའི་སྐབས་བརྟག་དཔྱད་ཀྱི་རིགས་བྱས་པ་དྲན་གྱི་མི་འདུག་དེ་ནས་མཁའ་ལམ་བརྒྱུད་རྡ་རམ་ས་ལར་ཡོང་བ་ཡིན། སྐབས་དེར་རྡ་རམ་ས་ལར་འབྱོར་མ་ཐག་ང་བསྡད་སའི་མགྲོན་ཁང་དུ་དེ་སྔ་ངོས་རང་ས་ཕྱོགས་ག་པར་ཕྱིན་ཡོད་མེད་སྐོར་རྒྱན་ཤོག་ཞིག་ཀྱང་བརྒྱང་དགོས་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཇི་ལྟར་ཏོག་དབྱིབས་ནད་དུག་དེ་ཁྱབ་གདལ་ཧ་ཅང་གི་མགྱོགས་པོ་འགྲོ་གི་ཡོད་པར་བརྟེན། ཚང་མས་སྔོན་འགོག་གནང་རྒྱུ་དེ་གལ་ཆེ་ཞིང་། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཁ་རས་ཉོ་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་འོན་ཀྱང་རྒྱུན་དུ་མི་མང་པོ་ཞིག་གིས་ཁ་རས་ཀྱི་གདམ་ག་ཐད་ལ་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། རྡ་རམ་ས་ལར་རྟེན་གཞི་བྱས་པའི་ནོ་བེལ་སྨན་གྱི་ཚོང་ཁང་གི་སྦྱིན་བདག་རབ་རྒྱས་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ཁ་རས་ནང་དབྱེ་བ་ལ་ནི་ད་དབྱེ་བ་འདྲ་མི་འདྲ་ཡོད་རེད། ད་ང་ཚོ་གི་ཁ་རས་ལ་ན་དཔེ་ཆ་ན་ད་སྐྱོ་ཤོས་དེ་འདི་རེད། ད་སྐྱོ་ཤོས་འདི་ལ་two ply ལབ་རེད། རྩིག་པ་གཉིས། དེ་ཞེ་དྲག་བེད་སྤྱོད་ཡོད་མ་རེད། དེ་སྤྱིར་བཏང་གཙང་མ་བཟོ་ཡ་དེ་ནི། three ply ལབ་ཡ་ཅིག་ཡོད་རེད། three ply དེ་ཡང་འོ་བརྟན་པོ་ཡོད་རེད། དེ་གང་སྤྱིར་བཏང་གི་ཚད་ལྡན་ལབ་ན་N95དགོས་རེད། N95ལབ་ན་ད་ཁོ་ཚད་ལྡན་གྱི་ཨང་གྲངས་རེད་བ། N99ཡོད་རེད་ཡང་། N99དེ་དཔེ་གོང་ཆེན་པོ་རེད་ད། ནི་N95ཡིན་ན་ཡང་འདི་ག་ལ་NIOSH ལབ་standardization གི་ཚོགས་པ་ཅིག་ཡོད་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་གི་སྨན་ཁང་གཙོ་བོ་སྟེ་ཊན་ཊ་འཕྲོད་བསྟེན་སྨན་ཁང་དུ་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་ཚོའི་ཆེད་དུ་དམིགས་བསལ་གྱི་ནད་གསོ་ཁང་ཟུར་འཛུགས་གནང་ཡོད་འདུག་ཡང་ཏོག་དབྱིབས་ནད་དུག་དེ་བཞིན་ད་བར་རྒྱ་ནག་རྒྱལ་ཡོངས་ཙམ་མ་ཟད་ཁྱོན་རྒྱལ་ཁབ་25ཡི་ནང་དུ་ཁྱབ་གདལ་དུ་སོང་ཡོད་འདུག་པ་དང་། ཉེ་ལམ་དགའ་ལྡན་ཕོ་བྲང་ཡིག་ཚང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མང་མཇལ་གནས་སྐབས་རིང་མཚམས་འཇོག་གནང་འདུག་ད་ཐེངས་རིམས་ནད་ཀྱིས་མི་འདས་གྲོངས་སུ་ཕྱིན་པའི་གྲངས་ཚད་ནི་2003ལོ་ཡི་SARS་ཞེས་པའི་རིམས་ནད་ཀྱིས་འདས་གྲོངས་སུ་ཕྱིན་པ་གྲངས་ཚད་ལས་བརྒལ་ཡོད་པ་མ་ཟད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁ་སང་ཕྱི་ཟླ་2པའི་ཕྱི་ཚེས་2གཅིག་པུར་གཏན་འཁེལ་ནད་འགོས་པའི་ནད་པ་2829འཕར་ཡོད་ཅིང་། དེའི་ནང་ནས་ནད་པ་2113ཧུའུ་པེ་ཞིང་ཆེན་ནས་ཡིན་འདུག་པ་དང་། ཉིན་འདིར་ནད་པ་འདས་གྲོངས་སུ་ཕྱིན་པའི་གྲངས་ཚད་57འཕར་ཡོད་པའི་ནང་ནས་ནད་པ་56ཧུའུ་པེ་ནས་ཡིན་ཞིང་། གཅིག་ཁྲུང་ཆིང་ནས་ཡིན་འདུག་ད་ལྟའི་ཆར་ནད་གཞི་དེ་འགོས་པའི་གཏན་འཁེལ་བྱས་པའི་ནད་པ་17215ཡོད་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་འབུ་སྔོན་འགོག་གི་ལས་དོན་འཐུས་ཚང་མཁོ་སྤྲོད་བྱེད་ཀྱི་མེད་པར་བརྟེན་ནས། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་བོད་ནང་གི་བོད་མི་ཚོ་གི་བདེ་ཐང་ལ་ཐུགས་སྣང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་འདུག་བོད་མི་མང་སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་འགན་འཛིན་སྐུ་ཞབས་ཐེ་ཌྲོ་སི་ཨ་ཧ་ནོམ་མཆོག་ལ་རེ་སྐུལ་གྱི་ཕྱག་བྲིས་ཤིག་ཕུལ་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཐོག་ཏུ་སྤྱི་ཚེས་1ཉིན་གསལ་བསྒྲགས་གནང་བའི་ནང་། འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་སོ་སོ་གི་རྒྱལ་ཁབ་ནང་ནད་འབུ་དེ་ཁྱབ་གདལ་མི་འགྲོ་བ་གི་ཆེད་དུ། རྒྱ་ནག་ནང་ཡོང་མཁན་གྱི་འགྲུལ་པ་ལ་ལྟ་ཞིབ་བྱས་པ་དང་། ཁོང་ཚོ་ལ་བརྟག་དཔྱད་བྱས་པ་སོགས་སྔོན་འགོག་གི་ལས་དོན་གང་ཐུབ་བྱེད་ཀྱི་ཡོད་ནའང་། ད་ལྟ་གི་གནས་སྐབས་དེ་ལ་རྒྱ་ནག་གི་དབང་སྒྱུར་འོག་ཏུ་གནས་པའི་བོད་ནང་གི་བོད་མི་གི་ནང་ཉེན་སྲུང་གི་དགོས་མཁོ་འཐུས་ཚང་མེད་པ་དང་། སྨན་བཅོས་ཀྱི་མཐུན་རྐྱེན་མེད་པའི་ཐོག་ནས་བོད་ནང་ཏོག་དབྱིབས་ནད་འབུ་ཁྱབ་གདལ་འགྲོ་བཞིན་ཡོད་ཅིང་། བོད་མི་ཚོ་ནི་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་བརྟེན་ནས་རང་ཉིད་ཀྱི་ཟུག་རྔུ་རྣམས་བརྗོད་པའི་རང་དབང་མེད་པའི་ཁར། རྒྱ་ནག་གཞུང་གིས་ནད་འབུ་ཐོག་མ་ཐོན་ཡུལ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་བོད་ནང་འགྲིམ་འགྲུལ་བཀག་འགོག་བྱས་མེད་པར་བརྟེན། རྒྱ་ནག་གཞུང་གིས་བོད་མི་ཚོ་ལ་སྨན་བཅོས་དང་སྔོན་འགོག་གི་ཆ་རྐྱེན་འཐུས་ཚང་ཐོབ་ཐབས་སུ་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་ཐུགས་སྣང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་སོགས་བཀོད་འདུག་ཉེ་ཆར་ཕྱི་ཟླ་དང་པོ་གི་ཚེས་20ནས་རྒྱ་ནག་ནང་ཝུ་ཧན་ནས་ཏོག་དབྱིབས་ནད་འབུ་དེ་ས་གནས་གང་ས་ལ་ཁྱབ་གདལ་འགྲོ་བཞིན་པ་ཤེས་རྟོགས་བྱུང་རྗེས། ས་གནས་མང་པོ་ནང་དུ་ནད་ཡམས་དེ་ཁྱབ་གདལ་མི་འགྲོ་བ་གི་ཆེད་གནམ་གྲུ་འཕུར་སྐྱོད་མཚམས་བཞག་ཡོད་ནའང་། བོད་རང་སྐྱོང་ལྗོངས་ནང་རྒྱུན་ལྡན་བཞིན་གནམ་གྲུ་འཕུར་སྐྱོད་ཐེ་བོ་གི་འགྲིམ་འགྲུལ་འགྲོ་སྐྱོད་མཛད་ཆོག་གི་ཡོད་པ་དང་། དེ་ནས་ཕྱི་ཚེས་29ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་ཐོག་མ་རྩད་གཅོད་བྱུང་རྗེས། གཞི་ནས་ཕྱི་ཚེས་31ཉིན་ནས་བཟུང་ཕྱོགས་མཐའ་ཁག་ནས་ལྷ་ས་ལ་གནས་མཇལ་ཡུལ་སྐོར་ལ་འབྱོར་ཡོད་པ་ཚོ་ཕྱིར་ཕེབས་དང་ལྷ་ས་གི་ནང་འཛུལ་འཇུག་གི་མེད་པ་བྱས་ཡོད་པ་རེད། མེའོ་ཆོས་འཁོར་གླིང་མཉམ་འབྲེལ་ནས་གསར་རྒྱག་གནང་བའི་ས་ཕག་བཟོ་གྲྭ་དེ་གིས་གཞིས་ཆགས་ཀྱི་དཔལ་འབྱོར་ཡོང་འབབ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག་འདི་གི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ལས་ཁང་གི་ཁྱབ་ཁོངས་ཚོང་འབྲེལ་སྡེ་ཚན་ཁག་མང་པོ་ཞིག་ཡོད་པའི་ནང་ནས་ གཅིག་ནི་ས་ཕག་ཐོན་ཟོག་གི་བཟོ་གྲྭ་དེ་ཡིན་པ་དང་། བཟོ་གྲྭ་དེ་བཞིན་ཕྱི་ལོ་2018་ཟླ་བ་7་པའི་ཚེས་18་ཉིན་ཨ་རིའི་ཧི་མ་ལ་ཡའི་དགེ་རྩ་ཚོགས་པ་དང་མེའོ་མཉམ་འབྲེལ་མཉམ་རུབ་ཐོག་འཛུགས་གནང་པའི་བཟོ་ལས་སྡེ་ཚན་ཞིག་ཆགས་ཀྱི་ཡོད་པ་རེད་འདུག་ལས་གཞི་དེ་འགོ་བཙུགས་གནང་དགོས་དོན་གཙོ་བོ་ནི། གཞིས་ཆགས་ནང་ཨར་ལས་ཀྱི་ལས་གཞི་ཆེད་དུ་ས་ཕག་ཐག་རིང་གྲོང་ཁྱེར་ཆེ་ཁག་ནས་ཉོ་དགོས་ཚེ་འོར་འདྲེན་གྱི་གླ་ཆེན་པོ་གནས་ཀྱི་ཡོད་སྟབས། ས་གནས་མང་ཚོགས་ཀྱི་ཁེ་ཕན་དང་མཉམ་འབྲེལ་ལ་ཡང་ཚོང་གི་ཡོང་འབབ་ཆེད་དུ་འཛུགས་པ་ཞིག་རེད་འདུག་སྔོན་མ་ཡིན་ན་ས་ཕག་ཉོ་ཡ་དེ་ཉོ་ས་དེ་ས་གནས་ཇ་དགོན་དང་ས་གནས་མཁར་སང་ཆགས་ཀྱི་ཡོད་རེད། ས་གནས་ཇ་དགོན་དང་མཁར་སང་དེ་དེ་ནས་མར་ཀི་ལོ་མི་ཊར་25་དང་ཀི་ལོ་མི་ཊར་35་རེད། དེ་ནས་འོར་གླ་ཁོ་རང་ཞེ་པོ་ཅིག་གོང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་མི་མང་ལ་ཁེ་ཕན་ཡོང་ཡ་གཅིག་བྱས། གཉིས་པ་དེ་ས་ཕག་དེ་ང་ཚོ་སྤུས་ཚད་ཡག་པོ་ཅིག་བཟོས་ཐུབ་པ་དང་། ཨ་ནི་གོང་ཡིན་ན་ཡང་གང་ཉུང་ཉུང་བཞག་ཡ་གི་རྒྱུ་མཚན་དེ་ཡིན། གསུམ་པ་དེ་ཨ་ནི་མཉམ་འབྲེལ་གྱི་ཡོང་འབབ་ཨ་ནི་འཕར་ཡ་ལ་དེ་ཚོང་སྒྱུར་གྱི་ཐོག་ནས། འདས་པའི་ལོ་གཅིག་ལྷག་གི་ནང་ས་ཕག་གྲངས་འབུམ་གཉིས་དང་ཕྱེད་ཀ་ལྷག་བཟོ་སྐྲུན་དང་འབུམ་གཉིས་དང་སྟོང་ཕྲག་20་ཚོང་སྒྱུར་གནང་ཐུབ་པ་ཙམ་དུ་མ་ཟད། བོད་མི་མཉམ་འབྲེལ་ནས་བཟོས་པའི་ས་ཕག་དེ་བཞིན་རྒྱ་གར་གྱི་ས་ཕག་བཟོ་གྲྭ་གཞན་ནས་བཟོས་པའི་ས་ཕག་དང་མི་འདྲ་བར། ས་ཕག་གི་སྤུས་ཀ་ཡག་ཞིང་རིན་གོང་ཡང་ཆུང་ཆུང་ཡིན་པས། ཉོ་མཁན་ས་གནས་མི་མང་དང་ཡུལ་མི་ཚོ་ལ་ཡང་གང་ཅིའི་ཕན་ཐོགས་བྱུང་ཡོད་པ་བརྗོད་ཀྱི་འདུག་ནི་ས་གི་བཟོ་རྒྱུ་ཨི་ཊ་དམར་པོ་དེ་ནི་དེ་ང་ཚོ་དེ་ནས་ཐག་རིང་པོ་ཨོ་སི་འགྲོ་དགོས་རེད། ཆུ་ཚོད་1-2་ལམ་ཁ་འགྲོ་དགོས་རེད། ཨ་ནི་གླ་ཆ་ད་ག་ནང་བཞིན་མོ་ཊ་གི་གླ་ཆ་ཅིག་སྤྲད་དགོས་རེད། ད་ག་ནང་བཞིན་ལོ་ཌིང་ཨན་ལོ་ཌིང་སྤྲད་དགོས་རེད། དེ་བྱེད་དུས་ང་ཚོ་གི་བསམ་བློ་བཏང་དུས་སྒང་ལ་དེ་རང་ཡག་པོ་མཐོང་གི་འདུག་ཨ་ནི་ས་ཕག་ནི་རྦད་དེ་ཚགས་ཚུད་འདུག་འདི་ག་ས་གནས་སུ་བཟོ་ལས་སྡེ་ཚན་གསར་འཛུགས་གནང་རྒྱུའི་འཆར་གཞི་དེ་ཐོག་མར་ཕྱི་ལོ་2017་ལོར་ས་གནས་མོན་གྷོ་འདོད་རྒུ་གླིང་དུ་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གསུམ་རིང་མཉམ་འབྲེལ་གྱིས་འཕྲུལ་རིག་སྡེ་ཚན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་སྐབས། ས་གནས་མོན་གྷོ་ཁུལ་དུ་ཡོད་པའི་ས་ཕག་བཟོ་ལས་སྡེ་ཚན་གྱི་ལས་དོན་བྱེད་ཕྱོགས་དང་ཚོང་འབྲེལ་གནང་ཕྱོགས་བརྒྱུད་སེམས་འགུལ་ཐེབས་ནས་མེའོ་ཆོས་འཕེལ་གླིང་མཉམ་འབྲེལ་ནས་འདི་ག་ས་གནས་སུ་འགོ་བཙུགས་པ་ཞིག་རེད་འདུག་ས་ཕག་བཟོ་ལས་ཀྱི་སྡེ་ཚན་ནང་འགན་འཛིན་གཅིག་དང་ལས་མི་དྲུག་བཅས་ཁྱོན་ལས་བྱེད་བདུན་ཡོད་པ་དང་། ཉི་མ་རེར་ས་ཕག་གྲངས་2000་ཙམ་བཟོས་ཐུབ་ཀྱི་ཡོད་པ་དང་། ས་ཕག་བཟོ་བྱེད་ཀྱི་རྒྱུ་ཆ་གཙོ་བོ་ནི་རྡོ་ཐལ་དང་ཨར་འདམ་ཡག་པ་དེ་བེད་སྤྱོད་གནང་གི་ཡོད་པ་རེད་འདུག་ས་ཕག་བཟོ་ལས་ཀྱི་སྡེ་ཚན་འདིའི་བརྒྱུད་བོད་མི་མཉམ་འབྲེལ་ལ་ཚོང་གི་ཁེ་ཕན་དང་མཉམ་དུ་ས་གནས་ཀྱི་ཡུལ་མི་ཁག་ཅིག་ལ་ཡང་ལས་ཀའི་གོ་སྐབས་བསྐྲུན་ནས་ཁོང་ཚོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། 1.5 साल हो रहा है, यहाँ में काम कर रहा है सोसाइटी में, मतलब यहाँ में ईटा का फैक्ट्री खुला है। ཁོང་གིས་གསུང་ཡག་ལ། ང་རང་འདིར་ལས་ཀ་བྱས་ནས་ལོ་གཅིག་དང་ཕྱེད་ཀ་ཕྱིན་སོང་། བཟོ་གྲྭ་འདི་བཙུགས་ནས་ང་དང་ངའི་རོགས་པ་མང་པོ་ཞིག་ལ་ལས་ཀ་ཐོབ་ནས་ཉིན་རེའི་འཚོ་བ་སྐྱེལ་རྒྱུར་ཕན་ཐོགས་ཆེན་པོ་འདུག་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་དེ་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁུལ་བོད་དང་འབར་མ་བཅས་ཀྱི་ས་འབྲེལ་གྱི་ལྕགས་ལམ་རྫོང་ཁོངས་ཀྱི་ས་ཁུལ་ཞིག་ཏུ་ཆགས་ཡོད་པ་དང་། ཕྱི་ལོ་1976་ལོར་གཞིས་ཆགས་དེ་ཐོག་མར་གསར་འཛུགས་སྐབས་བོད་མི་ཁྱིམ་ཚང་276་དང་མི་འབོར་1313་ཡོད་འདུག་ཅིང་། རིམ་པས་མི་འབོར་འཕེལ་རྒྱས་སོང་སྟེ་ད་ལྟའི་ཆར་ཁྱིམ་ཚང་གྲངས་399་དང་མི་འབོར་2388་ལྷག་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ད་ཐེངས་པེ་ཅིང་གི་སློབ་གྲྭ་ནང་དགུན་ཁ་གི་གུང་སེང་འགྲོ་ས་མེད་མཁན་མང་པོ་ཞིག་ཡོད་པའི་ཁོངས་སློབ་མ་ཚེ་རིང་ལྷ་མོ་ལགས་ཀྱི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ཐེངས་བོད་ཁྱིམ་སློབ་གྲྭའི་ནང་ཕ་མ་བོད་ནང་ཡོད་མཁན་དང་ཉམ་ཐག་སོགས་དཀའ་ངལ་ཡོད་པ་མང་དག་ཞིག་སློབ་གྲྭའི་ཟླ་བ་2་ཀྱི་དགུན་ཁའི་གུང་གསེང་རིང་འགྲོ་ས་མེད་པའམ། ཡང་ན་ཕ་མར་དཔལ་འབྱོར་དཀའ་ངལ་ཡོད་མཁན་གྱི་སློབ་ཕྲུག་མི་ཉུང་བ་ཞིག་ཡོད་པའི་ཁོངས་ནས། ཨ་མ་བོད་ནང་ཡོད་མཁན་འཛིན་རིམ་དྲུག་པའི་སློབ་མ་ཚེ་རིང་ལྷ་མོ་ལགས་ཕ་མ་གཉིས་མ་ཐུག་ནས་ལོ་མང་ཕྱིན་ཡོད་པ་རེད་འདུག། ང་ར་ད་ནི་ང་སི་འདི་ནི་ད་ལོ་མང་པོ་འགྲོ་ད་ར། ཨ་ནི་ངའི་པཱ་ལགས་ཨ་མ་བོད་ལ་ཡོད་རེད། པཱ་ལགས་ཨ་ནི་ནེ་པཱལ་ལ་ཡོད་རེད། ད་གཞིས་སྒང་ལ་དབྱར་རྩྭ་འབུ་རྐོ་ནས་བཙོང་ནས་ཚར་ཡོད་རེད། ཨ་ནི་ངའི་རྨོ་མོ་ད་ནིང་ལོ་ཨ་ནི་བོད་ནས་ཚུར་ཁྲིད་ལས། ངའི་ཕ་མ་གཉིས་ཁ་བྲལ་ནས་ཨ་མ་ལགས་བོད་ལ་ལུས་ཡོད་པ་དང་པཱ་ལགས་བལ་ཡུལ་ནང་ཡོད། ང་རང་ཆུང་དུས་ལོ་ན་4་ཙམ་ལོན་སྐབས་ནས་བོད་ཁྱིམ་གྱི་བུ་བཅོལ་ཁང་ནང་བཞེས་པ་ནས་བཟུང་ཨ་མ་ལགས་མཐོང་མྱོང་མེད་ཅེས། ངའི་ནང་ང་ལ་ནང་མི་མང་པོ་ནང་ནས་ང་ནང་མི་ནང་ནས་ཆུང་ཤོས་དེ་ང་རེད། ཨ་ནི་ང་ལ་ཅོ་ཅོ་གཉིས་དང་ཨ་ཅག་གཅིག་ཡོད། ཚང་མ་དེ་རྒྱ་གར་ལ་ཡོད་རེད་ཟེར་ད། པཱ་ལགས་ཡི་རོགས་པ་བྱས་ནས་ཐར་རེད་སང་ཟེར་ད། ཨ་མ་ལགས་ད་ལྟ་བོད་ལ་རང་ཅག་བསམ་དོན་ལ་ཡོད་རེད། ཨ་མ་བོད་ལ་བསམ་དོན་ལ་ཡོད་རེད། ཨ་མ་ད་ལྟ་ལོ་ག་ཚོད་རེད་ཤེས་ན་ང་ཧ་གོ་མ་སོང་། ང་ཨ་མ་གདོང་མཐོང་མྱོང་མེད། ང་ད་ཆུང་ཆུང་ནས་འདི་ལ་འཛུལ་ད། ལས་ས་ནས་ཨ་ནི་སི་ཊེ་ཇི་1་ནས་མར་འགྲོ་མྱོང་ཡོད་ར། ང་བེ་བི་ཧོམ་ལ་དེ་ནས་དེ་ནས་ཁྱིམ་ཚང་13་བཏང་སོང་། ད་ལྟ་ང་ཁྱིམ་ཚང་40་ལ་ཡོད། ད་ཨ་ནི་ངོ་ཤེས་རེད། རྡ་སྟེང་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་ཚུལ་ཁྲིམས་ལགས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་སློབ་ཕྲུག་ཕ་མ་མེད་པ་དང་ཉམ་ཐག་སོགས་དཀའ་ངལ་ཡོད་པ་སློབ་གྲྭའི་དགུན་ཁའི་གུང་སེང་འགྲོ་ས་མེད་ནས་སློབ་གྲྭའི་ནང་ཡོད་པའི་སློབ་ཕྲུག་180་ཡོད་པ་རྣམས་ལ་སློབ་གྲྭའི་ངོས་ནས་ཕ་མའི་བྱམས་སྐྱོང་ལས་གཞན་པ་མ་ཡིན་པ་བྱེད་རྒྱུའི་འགན་ཞིག་ཡོད་པའི་ཆ་ནས། གུང་སེང་རིང་སློབ་གྲྭར་ཉར་བ་ཙམ་མ་ཡིན་པར་ཞོར་དུ་ཟླ་བ་གཅིག་གི་རིང་སློབ་ཕྲུག་སོ་སོའི་གདོད་མའི་རིག་རྩལ་ཁག་10་ཙམ་གྱི་ལས་འཆར་གོ་སྒྲིག་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་རོལ་དབྱངས་སྐོར་ལ་སྦྱང་ཡ་ཡིན་པས། བོད་ཀྱི་རི་མོའི་སྐོར་ལ་སྦྱང་ཡ་ཡིན་པས། ཡང་དེང་དུས་ཀྱི་ཡང་སྒྱུ་རྩལ་དེ་འདྲ་ཡོད་རེད་བ། ད་དེ་སྒྱུ་རྩལ་ད་ང་ཚོ་ལྷད་མ་ལྷད་ཡ་རེད། ད་ག་ནང་བཞིན་ཡང་པར་རྒྱག་ཡ་རེད། ད་ད་ག་ནང་བཞིན་དེང་དུས་ཀྱི་རོལ་དབྱངས་ད་ཝེ་སི་ཊརན་གི་ཊར་འོ་དེ་འདྲ་རེད། ད་གང་ལྟར་ང་ཚོ་དེ་འདྲ་རྩེད་མོ་རེད། དེ་འདྲ་འདྲ་མ་འདྲ་མང་པོ་ཞིག་སྤེལ་བྱས། ད་ལྟའི་ཆ་ནས་ད་10་ཞིག་འདུག་བྱས། ལས་རིམ་མ་འདྲ་བ་10་ཡོད་རེད། 10་འདིའི་ནང་ལ་སློབ་ཕྲུག་ཁོ་རང་ཚོས་འདོད་པ་གཞིར་བཟུང་འདུག་བྱས་འཛུལ་ཞུགས་གནང་། སློབ་མ་ཚེ་རིང་ལྷ་མོ་ལ་སྤུན་མཆེད་བཞི་ཡོད་པའི་ནང་ནས་ཁོང་རང་ཆུང་ཤོས་དེ་ཡིན་འདུག་པ་དང་། གཅེན་པོ་གཉིས་དང་གཅེན་མོ་གཅིག་ཡོད་པའི་ནང་ནས་གཅེན་པོ་གཅིག་སེ་ལ་ཀུའི་བོད་ཁྱིམ་དང་གཅིག་གོ་པལ་པུར་བོད་ཁྱིམ་ནང་སློབ་སྦྱོང་བྱེད་བཞིན་ཡོད་པ་དང་། གཅེན་མོ་གཅིག་དེ་མ་སུ་རི་བོད་ཁྱིམ་ནང་སློབ་སྦྱོང་བྱེད་མུས་ཡིན་པ་རེད་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་ཡིན། གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཡོངས་སྔ་འགྱུར་རྙིང་མ་གི་སྨོན་ལམ་ཆེན་མོ་སྐབས་34་པ་དང་། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་གྱི་ཆེན་མོ་ཐེངས་37་པ་བཅས་ཚུགས་ཀྱི་ཡོད་པ་ལ། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྤྱི་ཚེས་2་ཉིན་ཚོགས་ཆེན་སོ་སོ་ལ་ཆེད་ཕེབས་ཀྱིས་སྨོན་ལམ་གྱི་ཚོགས་མགོན་དུ་བཞུགས་པའི་བླ་ཆེན་རྣམ་པ་ལ་འཚམས་ཞུ་མཇལ་བཅར་དང་སྨོན་ལམ་ཐོག་ལྷན་ཞུགས་གནང་ཡོད་འདུག། སྔ་འགྱུར་རྙིང་མ་གི་སྨོན་ལམ་ཆེན་མོ་དེ་འཛམ་གླིང་ཞི་བདེ་གི་ཆེད་སྐོང་ཚོགས་གནང་གི་ཡོད་ཅིང་། དེའང་བོད་ཟླ་12་ཀྱི་ཚེས་1་ནས་ཚེས་10་བར་གནང་སྲོལ་ཡོད་འདུག། ད་ཐེངས་ཀྱི་སྔ་འགྱུར་རྙིང་མ་གི་སྨོན་ལམ་ཆེན་མོ་དེ་ཐེངས་34་པ་དེ་ཆགས་ཀྱི་ཡོད་པ་དང་། དེ་ལ་འཛམ་གླིང་གི་དགེ་འདུན་ཁག་242་ནས་དགེ་འདུན་པ་དང་བཙུན་མ་དང་སྔགས་པ་བཅས་པ་དད་ལྡན་པ་སྟོང་ཕྲག་མང་པོ་མཉམ་ཞུགས་གནང་ཡོད་འདུག། ཡང་བཀའ་བརྒྱུད་སྨོན་ལམ་དེ་ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་སྐོང་ཚོགས་གནང་གི་ཡོད་པ་ལྟར། ད་ཐེངས་ཀྱི་བཀའ་བརྒྱུད་སྨོན་ལམ་དེ་ཐེངས་37་པ་དེ་ཆགས་ཀྱི་ཡོད་པ་དང་། དེ་ལ་འཛམ་གླིང་གི་ས་ཕྱོགས་གང་ས་ནས་བཀའ་བརྒྱུད་པ་གི་ཆོས་ལུགས་ཉམས་ལེན་མཛད་མཁན་དད་ལྡན་པ་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་མཛད་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡོ་རྗེ་གདན་གྱི་གཞུང་འབྲེལ་ཚོགས་ཆེན་དེ་ལ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཀྱང་མཉམ་ཞུགས་གནང་ཡོད་པ་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གསལ་འདུག། ཉེན་རྟོག་པ་གི་ལས་འགན་ནི་དམངས་ཚོགས་ཀྱི་བདེ་འཇགས་སྲུང་བའི་ཞོར་ལ་རང་ཉིད་སྒེར་གྱི་ཚེ་སྲོག་ལ་ཉེན་ཁ་ཡོད་པའི་ལས་རིགས་ཤིག་ཡིན་ཞིང་། ཕྱི་རྒྱལ་ཡར་ཐོན་ལུང་པ་ལ་ཉེན་རྟོག་པ་གི་ལས་རིགས་ལ་ཞུགས་མཁན་བོད་མི་ཆེས་ཉུང་ཤོས་ཡིན་ལ། ཁ་ལི་ཧྥོར་ནི་ཡ་ཁུལ་བོད་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཉེན་རྟོག་པ་གི་ལས་རིགས་སུ་ཞུགས་ཏེ་ལོ་ངོ་13་ལྷག་སོང་བའི་རིང་། ཁྲིམས་ལུགས་སྲུང་སྐྱོབ་ཀྱི་ཉིན་རེ་གི་བྱ་གཞག་རྣམས་བོད་མི་གི་ངོ་བོ་མཚོན་པའི་ཐོག་ནས་སྒྲུབ་ཐབས་གནང་བཞིན་ཡོད་པ་རེད། འདི་གི་སྐོར་དམིགས་བསལ་ཆེད་སྒྲིག་ཞུས་པའི་ལས་རིམ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་1960་གྲངས་ནང་སུད་སི་དང་1970་གྲངས་ནང་ཁེ་ན་ཌ་སོགས་སུ་བོད་མི་ཉུང་ཤས་གནས་སྤོ་བྱས་ཤིང་། 1991་ལོ་ནས་བཟུང་བོད་མི་1000་ཨ་རིར་གཞིས་ཆགས་སུ་བཞེས་པའི་རྗེས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཡར་ཐོན་ཡུལ་ལུང་གཞན་དུ་འཕོ་བའི་ལམ་ལུགས་རྒྱ་ཁྱབ་ཆེན་པོར་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་བོད་མི་1000་ཐམ་པའི་རྗེས་ནང་མི་ཟླ་སྒྲིལ་གོང་1999་ལོར་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སློབ་མཐར་སོན་པའི་བསྟན་འཛིན་རྡོ་རྗེ་ལགས་ཨ་རིར་འབྱོར་ནས་ཁོང་གིས་རེ་ཞིག་ཀམ་པུ་ཊར་གྱི་ཐོག་འཚོ་རྟེན་ཕྱག་ལས་གནང་རྒྱུའི་འདུན་པ་བཅངས་ཡང་། འཛམ་གླིང་དཔལ་འབྱོར་ཚོང་དོན་གྱི་འཕར་འབུབ་ཆེ་བའི་དབང་གིས་ཨ་མི་རི་ཀའི་ནང་དུ་ཁོང་གི་དགའ་མོས་ཆེ་བའི་ལས་རིགས་གཉིས་པ་སྟེ། དྲག་པོའི་དམག་དང་ཉེན་རྟོག་སྐོར་སྲུང་གི་ལས་རིགས་ལ་ཞུགས་ཏེ། དྲག་ལས་སྦྱོང་བརྡར་དང་ཡིག་རྒྱུགས་ལེགས་པར་གྲུབ་པའི་རྗེས། ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྫོང་ཁག་56་ཡོད་པའི་ཁོངས་ནས་སོ་ལ་ནོ་ཁའུན་ཊི་ཤེ་རིབ་ཞེས་པའི་རྫོང་དེའི་ཉེན་རྟོག་པའི་ཕྱག་ལས་གནང་སྟེ། ད་ཆ་ལོ་ངོ་13་ལྷག་སོང་ཡོད་པ་རེད། ཁོང་གི་ལས་འགན་གཙོ་བོ་ནི། ས་གནས་ཀྱི་ཁྱབ་ཁོངས་སུ་སྐོར་སྲུང་བྱ་རྒྱུ་དང་ཁྲིམས་ཁང་གི་སྲུང་བྱ་གནང་རྒྱུ་བཅས་ཡིན་ཞིང་། ཕྱག་ལས་འདི་བདམས་དགོས་པའི་རྒྱུ་མཚན་གསུམ་ངོ་སྤྲོད་གནང་བའི་ནང་ནས། ཁོང་རང་ཉིད་སྒེར་ལ་མ་འོངས་ཕུགས་ཀྱི་ཁེ་ཕན་དང་། གཞན་དོན་གྱི་ཆ་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ། མདོར་ན་རང་གཞན་གཉིས་སྨན་གྱི་འཚོ་རྟེན་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། ལས་ཀ་འདི་སྤྱི་ཚོགས་ཀྱི་ཞབས་ཕྱི། Public Service གི་ལས་ཀ་ཅིག་རེད་ཤག། འདིའི་ཐོག་ནས་ལས་འགན་གཙོ་བོ་འདི་མི་མང་གི་ཞི་བདེ་དང་མི་མང་གི་སྲུང་སྐྱོབ། འདིའི་ཐོག་ནས་གཞན་ཕན་སྒྲུབ་པའི་གི་ལས་ཀ་ཅིག་ཆགས་ཀྱི་འདུག། ཨ་མི་རི་ཀའི་རྒྱལ་ཡོངས་ཁྲིམས་ལུགས་སྲུང་སྐྱོབ་དྲན་རྟེན་ཐེབས་རྩའི་གྲངས་ཐོ་གཞིར་བཟུང་བྱས་ན། ཨ་མི་རི་ཀའི་ནང་དུ་ཉེན་རྟོག་པ་ས་ཡ་1་ཙམ་ཡོད་ཅིང་། 1786་ལོ་ནས་བཟུང་འདས་པའི་ལོ་ངོ་200་ལྷག་གི་རིང་། ཉེན་རྟོག་སྐོར་སྲུང་བ་21900་ཙམ་ལས་འགན་འཁྱེར་བའི་སྐབས་རྐྱེན་འདས་སུ་སོང་ཞིང་། ལས་རིགས་འདི་ནི་རང་གི་ཚེ་སྲོག་ཤོར་ཉེན་ཆེ་བའི་གྲས་སུ་བརྩི་བཞིན་ཡོད་པ་བརྗོད་མི་དགོས་ན་ཡང་། བསྟན་འཛིན་རྡོ་རྗེ་ལགས་ཁོང་རང་བོད་མི་ཞིག་ཡིན་པའི་ཆ་ནས། ཕ་མེས་ནས་བྱམས་པ་དང་བརྩེ་བའི་གོམས་འདྲིས་ཆེན་པོ་ཡོད་པས། སྤྱིར་ཉེན་རྟོག་པའི་ལས་འགན་དང་བོད་མིའི་གོམས་སྲོལ་དབར་ལ་འགལ་བ་ཕྲན་བུ་ཡོད་པས། འདིར་གདོང་ལེན་བྱེད་སྟངས་ནི་དོ་སྣང་བྱེད་གཞི་ཞིག་ཏུ་ཆགས་ཡོད་པ་རེད། སྐབས་དང་དུས་ལ་བལྟས་ནས་གལ་སྲིད་ངས་ཀྱིས་མི་གཅིག་གི་སྲུང་སྐྱོབ་ཡང་མི་མང་པོ་གཅིག་གི་སྲུང་སྐྱོབ་ཆེད་དུ་མི་གཅིག་ལ་མེ་མདའ་གཞུ་དགོས་ཁེལ་ན། ནག་ཉེས་གཅིག་ལ་ནག་ཉེས་པ་གཅིག་ལ་མེ་མདའ་གཞུ་དགོས་ཁེལ་ན། འདི་ངས་ཐེ་ཚོམ་མེད་པ་ཞུ་གི་རེད། གང་ཡིན་ཟེར་ན་འདི་ཁྲིམས་ཐོག་དབང་དང་མཉམ་དུ་ད་ལྟ་བར་དུ་སྦྱོང་བརྡར་བྱེད་བཞག་རྒྱུ་དང་མི་གཞན་པ་གཅིག་གི་སྲོག་སྐྱབས་པའི་ཆེད་དུ་ཞུས་ན། འདི་ངས་ཐེ་ཚོམ་མེད་པ་བྱེད་ས་རེད། ཉེན་རྟོག་པའི་ལས་ཀ་འདིར་དྲག་ལས་གཅིག་པུའི་ངོ་བོ་མ་ཡིན་པར། སྤྱི་ཚོགས་ཀྱི་ཁྲོད་དུ་ཉམ་ཐག་གཉོམ་ཆུང་རིགས་ལ་ཞབས་འདེགས་སྒྲུབ་རྒྱུའི་གོ་སྐབས་ཡང་ཡོད་པ་རེད། ལས་ཀའི་དབང་གིས་ཉམ་ཐག་ཧོམ་ལེས་དང་ནག་ཉེས་པ་ཁི་རི་མི་ནལ་སི་དང་ནི་ཉལ་ཐར་གཏོང་མཁན་ཌ་རག་ཨེ་བྷིའུ་སི་དེ་འདྲ་ཐུག་དུས་ག་ལ་གཏན་དུ་བྱམས་དང་སྙིང་རྗེའི་སྒོ་ནས་ལས་ཀ་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་གོང་ས་མཆོག་བཀའ་དྲིན་དང་གོང་ས་མཆོག་གིས་བཀའ་སློབ་གནང་བ་ནང་བཞིན་བྱམས་དང་སྙིང་རྗེ་གི་དབང་ནས་དེ་འདྲ་བྱེད་ཡས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། I've always found him to be a reliable partner. We developed a good friendship over the years. ཁོང་རྟག་ཏུ་མི་བརྟན་པོ་ཞིག་ལ་བརྩི་གི་ཡོད། ལོ་མང་འབྲེལ་བ་བྱུང་བའི་རིང་རྐྱེན་འདས་སོང་བའི་ནང་མི་ཚོར་བྱམས་དང་བརྩེ་བའི་རང་བཞིན་གྱི་ཐོག་ནས་ལྟ་སྤྱོད་འཛིན་གྱི་འདུག་པས། ཁོང་དང་འབྲེལ་བ་འདི་ངའི་ངོས་ནས་རྩ་ཆེར་འཛིན་གྱི་ཡོད་ཅེས་ཁོང་གི་ལས་རོགས་སར་ཇན་ཀོ་རི་མེག་ལིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། མི་གང་ཞིག་ཉེན་རྟོག་པའི་ལས་རིགས་ལ་ཞུགས་ཆེད་འབྲི་རྒྱུགས་དང་ལུས་རྩལ་གྱི་སྦྱོང་བརྡར་སོགས་དམག་མིའི་སློབ་གྲྭ་ཁག་དང་གཅིག་གྱུར་གྱི་དྲག་རྩལ་སྦྱོང་དགོས་ཀྱི་ཡོད་པ་དང་། ཉེན་རྟོག་པའི་ལས་ཁུར་དུ་མ་ཞུགས་གོང་སྨན་ཁང་ནས་སེམས་ཁམས་བརྟན་པོ་ཡོད་པ་ར་སྤྲོད་དགོས་ཤིང་། ཁྲིམས་འགལ་ཉེས་ཅན་པ་མིན་པ་དང་། དེ་བཞིན་ཉེས་རྟགས་སོགས་ལ་སྤྱོད་མྱོང་མཁན་མིན་པ། ལོ་རྒྱུས་ཀྱི་ཆ་ནས་གཙང་མ་ཞིག་དགོས་ཀྱི་ཡོད་པ་རེད། ཁོང་རང་བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་བཞུགས་ཡོད་སྟབས། རེས་གཟའ་ཉི་མའི་གཟའ་མཇུག་འཆར་ཅན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་རྣམ་དཔྱོད་སྐྱེད་ཚལ་གཟའ་མཇུག་སློབ་གྲྭར་བྱིས་པའི་ཉེན་སྐྱོབ་དང་བླངས་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད། གཏན་དུ་གོང་ས་མཆོག་ཨ་མ་རྗེ་བཙུན་པད་མ་ལགས། བོད་ཕྲུག་ཁྱིམ་སྡེ། བོད་གཞུང་དང་བོད་མི་སྒྲིག་འཛུགས་ནི་ང་རང་ཕ་མ་དེ་ཚོ་ཚང་མ་གི་བཀའ་དྲིན་འདི་སེམས་ལ་ཉར་ནས་བསྡད་ཡོད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་དང་གནས་ཚུལ་མཁོ་སྒྲུབ་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ངའི་སྨོན་ལམ་ཡོད། བོད་རྒྱལ་ལོ། ཧ་བ་པུ་རི་གཏན་སློབ་ནང་བོད་པ་གི་སློབ་མ་ཉུང་བ་གི་དཀའ་ངལ་སེལ་ཐབས་ལ། སློབ་འཇུག་ཆ་རྐྱེན་གྱི་སྒྲིག་གཞི་ཁག་ཅིག་ལ་འགྱུར་བ་གཏོང་ཐབས་བྱས་ཡོད་པ་གི་སྐོར། བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཧ་བ་བུ་འདོད་རྒུ་གཡུལ་རྒྱལ་གླིང་གི་ཉེ་འཁྲིས་སུ་ཆགས་པའི་ཧ་བ་བུ་གཏན་སློབ་འདི་ཉིད་བོད་པའི་སློབ་གྲྭ་གཞན་དང་གཅིག་མཚུངས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྨན་སླད་ཕྱི་ལོ་1970་ལོར་གསར་འཛུགས་གནང་ཡོད་པ་རེད། འོན་ཀྱང་ཕྱི་ལོ་2008་དང་9་ཡས་མས་ཤིག་ནས་སློབ་གྲྭ་ནང་བོད་པའི་སློབ་ཕྲུག་གི་གྲངས་འབོར་ཉུང་ཉུང་ཆགས་ཡོད་པ་དང་། དེ་ལྟར་ཆགས་པའི་རྒྱུ་རྐྱེན་གཙོ་བོ་ཡང་སྤྱིར་བཏང་བཙན་བྱོལ་བོད་མི་རྣམས་ཕྱི་སྐྱོད་སོགས་ཀྱི་མི་འབོར་ཉུང་ཞིང་། ལྷག་པར་དུ་སློབ་གྲྭའི་ཉེ་འཁོར་དུ་བོད་པའི་གཞིས་མི་དེ་ཙམ་མེད་པ་དང་། གཙོ་བོ་གཅིག་ནི་བོད་པའི་དམག་མིའི་བུ་ཕྲུག་ཚ་རྒྱུད་མ་གཏོགས་སློབ་གྲྭ་འདིར་སློབ་འཇུག་བྱེད་ཀྱི་མེད་པར་བརྟེན། གནས་སྟངས་འདི་འདྲའི་སྒང་ལ་སླེབས་ཡོད་པ་རེད་འདུག། 2008་9་དེ་བ་ལ་ཕྲུ་གུ་ཡོང་སྙིང་བྲོ་བའི་ནས་ཀྱི་སོ་སོའི་གི་གཉེན་ཉེ་ཚན་དང་ཕ་མ་དེ་འདྲའི་དམག་མི་མེད་པ་ཡིན་ན་སློབ་གྲྭ་འདི་ནང་ལ་ཡང་འཛུལ་ཞུགས་བྱེད་ཆོག་གི་མི་འདུག་རྒྱུ་མཚན་གཅིག་དེ་འདྲའི་འདྲ་བོ་མཐོང་གི་འདུག། སློབ་གྲྭ་འདི་ཐོག་མར་བཙུགས་སྐབས་བོད་པ་ཁེ་གཙང་གི་སློབ་ཕྲུག་145་ནས་རིམ་བཞིན་འཕར་ཏེ་སློབ་མ་500་ལྷག་ཙམ་སྒང་ལ་སླེབས་ཡོད་པ་དང་། དེ་ནས་རིམ་བཞིན་བོད་པའི་སློབ་མ་ཉུང་རུ་ཕྱིན་ཏེ་རྒྱ་གར་གྱི་སློབ་ཕྲུག་བཅུག་པའི་འགོ་བཙུགས་ནས། ད་ལྟའི་ཆར་སློབ་གྲྭ་འདི་ཁྱོན་སློབ་མ་350་ལྷག་ཙམ་ཞིག་གི་ནང་ བོད་པའི་སློབ་མ་35་ལས་མེད་པ་ཆགས་ཡོད་འདུག་སློབ་གྲྭ་འདི་ཡི་སློབ་མ་རྣམས་ཀྱི་ཤེས་ཡོན་ཐད་བོད་པའི་སློབ་གྲྭ་གཞན་དང་བསྡུར་ན་ཤེས་ཚད་མཐོ་གྲས་སུ་སླེབས་ཀྱི་ཡོད་པ་དང་། ལྷག་པར་དུ་ཚན་རིག་དང་འབྱུང་རིག་གི་ཐད་བོད་པའི་སློབ་གྲྭ་ཙམ་དུ་མ་ཟད། ཨུ་ཏར་ཁཱན་མངའ་སྡེའི་ནང་དུའང་ཚད་གཞི་ངེས་ཅན་ཞིག་ལ་སླེབས་ཀྱི་ཡོད་པ་རེད། སློབ་གྲྭ་འདི་ད་དུང་ཡང་སམ་བྷོ་ཊའི་ཁོངས་སུ་ཟླ་སྒྲིལ་བཏང་ཐུབ་མེད་པས་སྒོ་རྒྱག་རྒྱུ་རེད་ཅེས་དང་། ཡང་དམག་སྒར་ལ་རང་འཇགས་རྩིས་སྤྲོད་བྱེད་རྒྱུ་རེད་ཅེས་སོགས་སྐད་ཆ་འདྲ་མིན་ཡོང་གི་ཡོད་པར་བརྟེན། དགེ་ལས་སོགས་འཛིན་སྐྱོང་གི་ངོས་ནས་སློབ་གྲྭ་སྒོ་རྒྱག་མི་དགོས་པར་བོད་པའི་སློབ་མ་མང་རུ་གཏོང་རྒྱུའི་ཐད་དམག་མིའི་བུ་ཕྲུག་ཡིན་མིན་ལ་མ་ལྟོས་པར། བོད་པའི་ཕྲུ་གུ་སུ་འདྲ་ཞིག་སླེབས་ན་སློབ་ཡོན་དང་ཟས་རིན། ཁང་གླ་སོགས་གང་ཡང་མི་དགོས་པར་རིན་མེད་ངང་སློབ་འཇུག་བྱེད་རྒྱུ་ཡིན་པ་རེད་འདུག་ཧ་བ་བུ་སློབ་གྲྭ་གི་སློབ་གྲྭ་དང་ཨ་ནི་ཉལ་ཁང་གཉིས་ཆ་ལོ་ལ་ཡ་སློབ་ཡོན་རིན་མེད་ཀྱི་ཐོག་ནས་ཨ་ནི་སློབ་མ་ཡ་བསྡུ་ལེན་བྱེད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ཕ་མ་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་འདི་ནང་ལ་ཡ་སློབ་གྲྭ་ལ་ཨ་ནི་འདི་ཕྲུ་གུ་བཙུགས་པ་ཡིན་ན་ང་ཚོ་ཚང་མ་གི་འདི་ལ་དགའ་བསུ་ཞུ་ཡ་དེ་འདྲ་ཞིག་ཡིན་ཞུ་ཡ་ཡིན། སློབ་གྲྭ་འདིར་འཛིན་གྲྭ་དང་པོ་ནས་12པ་ཡོད་ཅིང་། འཛིན་གྲྭ་དང་པོ་ནས་དྲུག་པ་བར་བོད་པའི་སློབ་གྲྭ་གཞན་དང་གཅིག་མཚུངས་ཀྱིས་སློབ་ཚན་ཚང་མ་བོད་ཡིག་སྒང་ནས་ཁྲིད་ཀྱི་ཡོད་པ་དང་། སློབ་མ་ཡང་བོད་པ་ཁོ་ན་ལས་མེད་པ་རེད། འཛིན་གྲྭ་དྲུག་པ་ནས་རྒྱ་གར་གྱི་སློབ་ཕྲུག་བཅུག་གི་ཡོད་པས། དེ་ནས་འཛིན་རིམ་12པ་སློབ་ཚན་ཁག་དབྱིན་ཇི་ནང་ཁྲིད་ཀྱི་ཡོད་པ་རེད་འདུག་ལ། བོད་ཡིག་སློབ་ཚན་སྐབས་འཛིན་གྲྭ་གཅིག་པའི་རྒྱ་གར་གྱི་སློབ་མ་ཚོར་ཧིན་དིའི་སློབ་ཚན་ཁྲིད་གནང་གི་ཡོད་ལེ་རེད་འདུག་འོན་ཀྱང་སློབ་གྲྭའི་ངོས་ནས་སློབ་གྲྭ་འདི་ཡི་ཐོག་མའི་དམིགས་ཡུལ་བཞིན་བོད་པའི་ཆོས་དང་རིག་གཞུང་སོགས་ལ་ཤུགས་སྣོན་གང་ཐུབ་བྱེད་ཀྱི་ཡོད་པ་རེད་འདུག हमारे पास टिबेटन बच्चे कम हो गए हैं, इंडियन बच्चे ज़्यादा हो गए हैं। Apart from that, जो हमारे इंडियन ཁོང་གིས་ད་ལྟའི་ཆར་སློབ་གྲྭ་ནང་རྒྱ་གར་གྱི་སློབ་མ་མང་བ་དང་བོད་པའི་སློབ་མ་ཉུང་བའི་ཁྱད་པར་རེད་མ་གཏོགས། རྒྱ་གར་གྱི་སློབ་མ་ཚང་མས་བོད་པའི་གཞས་ཞབས་བྲོ་འཁྲབ་པ། རྒྱ་གླུ་གཏོང་བ། དེ་བཞིན་ཞལ་འདོན་སྐྱོར་བ་སོགས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་རྗེས་སུ་འབྲང་ཅི་ཐུབ་བྱེད་ཀྱི་ཡོད་ཅེས་གསུངས་སོང་། བོད་པའི་དགེ་སློབ་མང་པོ་ཞིག་གིས་སློབ་གྲྭ་འདི་མུ་མཐུད་གནས་ཐུབ་ན་བསམ་པའི་རེ་བ་དང་། ལྷག་པར་དུ་དཀའ་ངལ་ཁག་ལ་མགོ་བོ་མ་སྒུར་བར་སེམས་ཤུགས་འཕར་མ་བྱས་ཏེ་མདུན་སྐྱོད་བྱེད་མུས་ཡིན་པ་རེད་འདུག་དང་པོ་དང་པོ་དེ་ལ་དེ་ག་ལ་བར་ད་སོ་སོ་གཅིག་པུ་ཡིན་རྒྱུ་རེད། ད་སོ་ལི་ད་ཚེ་ནི་ག་ར་ང་ར་འཛིན་གྲྭ་ནང་ང་ར་བོད་པ་གཅིག་པུ་ར་ཡ། ཨ་ནི་ད་ག་ལེ་ག་ལེ་ད་ཁོང་ཚོའི་མི་ར་ད་ང་ཚོའི་མི་ར་ད། མི་མི་ཕར་ལ་འཆམ་པོ་མ་བྱུང་སུ་ཕར་འཆམ་པོ་བྱུང་ད། དངོས་གནས་ལབ་ན་དེ་ལ་རྒྱ་གར་སློབ་གྲྭ་ཡོད་དུས་ཚོར་སྣང་སླེབས་འདུག་ར། ཡང་ད་ག་ལེ་ག་ལེ་བོད་པ་ཕྲུ་གུ་སླེབས་ཀྱི་འདུག་ད་བསམ་གྱི་འདུག་བོད་པ་ཕྲུ་གུ་མང་པོ་ཆགས་རེད་ཤག་ལབ། ཐོག་མ་དེ་ལ་ད་ང་དང་པོ་སློབ་གྲྭ་གསར་པ་འཛུལ་དུས་བ་ལ་ཡོད་ར། གཅིག་ད་ག་ལ་དཀའ་ངལ་འདྲ་བོ་སྤྲད་ཞུ་ར། དེ་ད་ཁོར་ཡུག་གི་ཆ་ནས་ཡིན་ནའི་རེད། གཅིག་འཆམ་མཐུན་གྱི་ཆ་ནས་ཡིན་ནའི་རེད། སློབ་སྦྱོང་བྱེད་ཀྱི་ཐོག་ནས་ཡིན་ནའི་རེད། ཡོད་ར་དཀའ་ངལ་སྤྲད་ཞུ་ར། ཨ་ནི་ད་ག་ལེ་ག་ལེ་ག་ལེ་ཕྱིན་ཡོད་ར། ད་གོམས་འགྲོ་ཡ་ཅིག་ཡོད། དེ་ག་ལེ་འདུག་རྒྱ་བོ་མཉམ་བསྡད་དེ་ཡོད་ར། གོམས་འགྲོ་ས་ག་ལ་ན་རྒྱ་བོ་ཚོ་སེམས་ཤུགས་ཡོད་མཐོང་སོང་ཡོད་ང་། ད་དུང་སློབ་གྲྭ་དེ་བྱུང་ན་སྒོ་རྒྱག་མ་དགོས་ན་མུ་མཐུད་ནས་བོད་པའི་ཕྲུ་གུ་གང་མང་མང་ཅིག་དེ་ལ་འཛུལ་ཞུགས་གནང་བ་ཡིན་ན་དཔེ་ཡག་པོ་ཡོང་ས་རེད། གཞི་རྩའི་སློབ་གྲྭ་འདི་བོད་པའི་དམག་མིའི་བུ་ཕྲུག་གི་ཆེད་དུ་ཕྱི་ལོ་1970་ལོར་ལྕགས་ར་དང་ས་གནས་སུ་གསར་འཛུགས་དང་། ཕྱི་ལོ་1980་ལོར་ཨུ་ཏར་པར་དེ་ཤི་མངའ་སྡེའི་ཧ་བ་བུ་ད་ལྟའི་ས་གནས་སུ་སྤོས་ཡོད་པ་དང་། དེ་ནས་ཕྱི་ལོ་1994་ལོར་བོད་སློབ་འཛིན་ཚོགས་སུ་རྩིས་སྤྲོད་གནང་ཡོད་འདུག་ད་ལྟའི་ཆར་སློབ་གྲྭ་འདི་འཛིན་སྐྱོང་ཁག་གཉིས་སུ་ཆགས་ཏེ། ཉལ་ཁང་ཕྱོགས་ཀྱི་འཛིན་སྐྱོང་དང་མཐུན་འགྱུར་དམག་སྒར་རང་ནས་བྱེད་ཀྱི་ཡོད་པ་དང་། འཛིན་ཁང་དང་ཤེས་ཡོན་སོགས་ཀྱི་ཐད་ནས་བོད་སློབ་འཛིན་སྐྱོང་ཚོགས་ཀྱི་མཐུན་འགྱུར་དང་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད་འདུག་སློབ་གྲྭ་འདི་བཙུགས་ནས་ལོ་ངོ་50་ཏག་ཏག་འཁོར་གྱི་ཡོད་པ་དང་། དེ་ཡི་རིང་ལས་རིགས་འདྲ་མིན་ཐོག་སྤྱི་ཚོགས་ཞབས་ཞུ་བ་ཧ་ཅང་མང་པོ་ཞིག་སྐྱེད་སྲིང་གནང་ཐུབ་ཡོད་པ་རེད་འདུག་ཧ་བ་བུ་གཏན་སློབ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་གིས་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ཤུགས་རྐྱེན་གང་ཆེ་ཡོད་པའི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ཅིག་དང་ཨ་མི་རི་ཀ་གི་བར་འབྲེལ་ལམ་རྒྱ་སྐྱེད་གཏོང་ཐབས་སླད་གཟིགས་སྐོར་གནང་བཞིན་ཡོད་པ་དང་། ཁོང་ནས་སྤྱི་ཚེས་3་ཉིན་རྒྱ་ནག་དང་ས་འབྲེལ་ཁ་ཛག་སི་ཐན་གྱི་རྒྱལ་ཁབ་ནང་གཟིགས་སྐོར་གྱིས་ཁ་ཛག་སི་ཐན་གཞུང་གི་ཆེས་མཐོ་བའི་འགོ་ཁྲིད་དང་མཇལ་འཕྲད་གནང་ཡོད་ཅིང་། ཁོང་ནས་ཁ་ཛག་ཕྱི་སྲིད་བློན་ཆེན་མཉམ་གསར་འགོད་ལྷན་ཚོགས་ལ། ཁ་ཛག་སི་ཐན་གཞུང་གི་ངོས་ནས་རྒྱ་ནག་གི་བཙན་འོག་ནས་བྲོས་བྱོལ་ཡོང་བའི་ཡུ་གུར་ཁ་ཆེ་གི་མི་མང་ལ་སྲུང་སྐྱོབ་ཀྱི་སྐྱབས་བཅོལ་གནང་དགོས་པ་དང་། ཡུ་གུར་མི་མང་གི་འགྲོ་བ་མིའི་རིན་ཐང་སྲུང་སྐྱོབ་བྱ་དགོས་པ་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་ཁ་ཛག་སི་ཐན་ངོས་ནས་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ནད་དུག་ཁྱབ་གདལ་འགོག་ཐབས་སླད་ལམ་སང་ལས་དོན་གང་ལེགས་འགན་འཁུར་ལེན་པར་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ཁ་ཛག་སི་ཐན་ནང་རྒྱ་ནག་ནས་ཡོང་བའི་མི་གྲངས་40་ལྷག་ལ་ནད་ཡམས་དེ་འགོས་ཡོད་སྲིད་པའི་དོགས་གཞི་འོག་ཟུར་བཀག་བྱེད་བཞིན་ཡོད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་སྤེལ་བཞིན་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ལོ་ལྟར་དགུན་དུས་སློབ་གྲྭའི་ཟླ་བ་གསུམ་གྱི་གུང་གསེང་དང་སྟབས་བསྟུན། ཁུལ་དེའི་ནང་གི་བོད་པའི་སློབ་ཕྲུག་ཚོ་ལ་བོད་པའི་སྐད་ཡིག་གི་ཟབ་སྦྱོང་འཛིན་གྲྭ་དང་མཉམ་དུ་ཉིན་རེའི་ཞལ་འདོན་དང་རིག་གཞུང་གཞས་སྣ། དེ་བཞིན་རོལ་ཆ་སོགས་སྦྱོང་བརྡར་གནང་གི་ཡོད་པ་རེད། རྡོ་རྗེ་གླིང་ལ་ཡ་ད་ལྟ་སློབ་གྲྭ་ཁག་ཚང་མ་དགུན་ཁ་ཟླ་བ་3་རིང་ལ་ཡ་གུང་སེང་ཡོད་རེད། འདིའི་གུང་སེང་འདི་སྐབས་ལ་ཡ་ཨ་ཝ་ཚོ་དུས་ཚོད་སྟོང་པ་མང་པོ་ཅིག་ཡོད་ཙང་འདིའི་ཁེ་ཕན་འདི་འཇང་བོད་རིག་གཞུང་གཅེས་འཛིན་ཁང་གིས་བཟུང་བྱས་བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་བོད་ཀྱི་ད་སྔ་དགོང་གཉིས་ཁ་འདོན་ད་ག་ནང་བཞིན་སྐད་ཡིག་བོད་ཡིག་འབྲི་ཀློག་གཞས་ཞབས་བྲོ་རོལ་ཆ་འདི་སྤུས་དག་པོ་ཞིག་བསླབ་ཐུབ་ན་བསམ་བྱས་ང་ཚོའི་དམིགས་ཡུལ་འདི་འཁྱེར་བྱས། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་དགུན་ཁའི་དམིགས་བསལ་འཛིན་གྲྭ་འདི་འགོ་འཛུགས་གནང་ནས་ད་བར་ལོ་10་ལྷག་ཕྱིན་ཡོད་པ་དང་། ལོ་རེ་བཞིན་སློབ་ཕྲུག་འཛུལ་ཞུགས་བྱེད་མཁན་གྱི་གྲངས་འབོར་ཇེ་མང་དུ་ཕྱིན་ནས། འདི་ལོའི་དགུན་ཁའི་འཛིན་གྲྭར་ཁྱོན་བོད་པའི་སློབ་ཕྲུག་50་ལྷག་ནས་མཉམ་ཞུགས་ཀྱིས་ཁོང་ཚོ་ཚང་མར་བོད་ཡིག་འབྲི་ཀློག་ཤེས་པ་དང་མཉམ་དུ་ཉིན་རེའི་ཁ་འདོན་དང་བོད་ཀྱི་རིག་གཞུང་གཞས་སྣ། དེ་བཞིན་རོལ་ཆ་སོགས་ཤེས་ཐུབ་ནས་དགའ་མོས་ཆེན་པོ་གནང་གི་འདུག། ད་གསར་བ་ང་ག་ཤེས་ཟེར་ན། ད་སྒྲ་སྙན་ཡག་པོ་ཤེས་སོང་། ཨ་ནི་འོ་དེ་སྒྲ་སྙན་སྦྱང་གིན་སྦྱང་གིན་དབྱངས་ཅན་ཡང་ཤེས་སོང་། ཨ་ནི་འདིའི་ཕྱི་ནས་ང་ད་ལ་ཡོད་སྐྱིད་འདུག་ཨ་ནི། ཨ་ནི་ང་ད་ཡག་པོ་དཔེ་བྱུང་སོང་། ང་སྦྲང་མ་ཡག་པོ་ཤེས་སོང་། གཞས་འཁྲབ་པ་ཡག་པོ་ཤེས་སོང་། བོད་ཡིག་ཡག་པོ་ཤེས་སོང་། ང་དེ་ལ་ཉི་མ་40་སྒྲ་སྙན་དང་གཞས་དེ་ཚོ་གཞས་སྣ་དེ་ཚོ་སྦྱངས་ནས་བསྡད་ཡིན། ཨ་ནི་སྒྲ་སྙན་སྦྱངས་དུས་བ་ལ་ང་སྐྱིད་པོ་འདུག། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དུ་བོད་པའི་སློབ་ཕྲུག་ཙམ་དུ་མ་ཟད། ཕྲུ་གུའི་ཕ་མ་ཚོ་ལ་ཡང་བོད་ཡིག་འབྲི་ཀློག་དང་རིག་གཞུང་གཞས་སྣ་སོགས་སྦྱོང་བརྡར་གནང་ནས། བོད་མི་མི་རབས་རྒན་པ་ཚོ་ལ་ཡང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་སོགས་སྦྱང་རྒྱུའི་གོ་སྐབས་བཟང་པོ་ཐོབ་པར་དགའ་མོས་དང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། སྐབས་ཆུང་ཆུང་ཡོད་དུས་ཙ་ནི་དེ་འདྲའི་དུས་སྐབས་རག་མ་སོང་། ཡིན་ནའི་ག་དུས་ཡིན་ནའི་གཞས་དང་ཞབས་བྲོ་དང་དེ་ཚོ་སྦྱང་ཡག་འདོད་པ་ཞེ་པོ་ཞིག་ཡོད། ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ནའི་བཀའ་གནང་གི་རེད། སོ་སོའི་རིག་གཞུང་འདི་འཛིན་དགོས་རེད་གསུངས་ན། ཨ་ནི་མ་གི་རྡ་རམ་ས་ལ་ནས་བྲིས་པ་གི་ལོ་ལྟར་རེ་རྒན་ལགས་དེ་འདྲས་རྒན་ལགས་བཏང་གནང་བྱས་ཐུགས་རྗེ་གནང་ཞུ་གི། ཨ་ནི་ང་ཚོ་རང་ལ་དཔེ་མི་སྲིད་དགའ་པོ་འདུག་སྦྱང་ཡག་དུས་སྐབས་རག་དུས་ཙ་ནི། འདི་ལོའི་དགུན་ཁའི་འཛིན་གྲྭ་དེ་བཞིན་ཕྱི་ཟླ་12་པའི་ཚེས་20་ནས་ཕྱི་ཟླ་དང་པོའི་ཚེས་31་བར་ཁྱོན་ཉིན་གྲངས་40་རིང་འཚོགས་ཡོད་པ་དང་། འཛིན་གྲྭའི་མཇུག་བསྡོམས་ཀྱི་ཉིན་མཐའ་མའི་ཐོག་སློབ་ཕྲུག་ཚོས་ད་བར་གང་སྦྱང་བཤད་གནང་པ་རྣམས་སྐུ་མགྲོན་དང་གོ་སྒྲིག་ཚོགས་ཆུང་། དེ་བཞིན་ཕ་མ་ཚོའི་མདུན་དུ་འཁྲབ་སྟོན་གནང་རྒྱུའི་གོ་སྐབས་འབུལ་བ་དང་། ཕ་མ་ཚོས་ཀྱང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ངོས་ནས་དགུན་དུས་ཕྲུ་གུ་ཚོ་ལ་སོ་སོའི་སྐད་ཡིག་རིག་གཞུང་གཞས་སྣ་སོགས་སྦྱོང་བརྡར་འབུལ་བར་དགའ་མོས་དང་། མ་འོངས་པར་ཡང་མུ་མཐུད་ནས་དེ་ལྟ་བུའི་ལས་འགུལ་སྤེལ་ན་ཕན་ཐོགས་ཆེན་པོ་ཡོད་པ་ཕྲུ་གུའི་ཕ་མ་ཚོས་གསུང་གི་འདུག། ང་ཚོ་ཕྲུ་གུ་དེ་ཚོ་སྤྱིར་བཏང་ཨིན་ཇི་སློབ་གྲྭར་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ལ་སླེབས་ནས་ཨ་ནི་བོད་སྐད་དང་གཞས་ཞབས་བྲོ་དང་སྒྲ་སྙན་དེ་ཚོ་དཔེ་མི་སྲིད་ཡག་པོ་ཤེས་ཀྱི་འདུག། ཨ་ནི་ད་ག་རང་ཞུ་ཡ་ཡིན། ང་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་རྟག་པར་ད་ལྟ་ལོ་རྟག་པར་འདི་འདྲ་ཞིག་ཚུགས་གནང་ན་ཡག་པོ་དཔེ་རེད་བསམ་གྱི་འདུག། ང་ཚོ་རང་དེ་འདྲ་བསམ་གྱི་འདུག་ལ། དེ་དངོས་གནས་ཕ་མ་ཚོ་གིས་སྔོན་མ་དམ་བཅའ་བཞག་པ་ནང་བཞིན་གྱི་བརྟན་བཞུགས་ལ་དམ་བཅའ་བཞག་པ་ནང་བཞིན་ཕ་མ་ཚོ་ཚང་མས་འགན་འཁྱེར་བྱས། དངོས་གནས་སོ་སོ་ཕྲུ་གུ་དེ་གའི་དེ་ཁྱིམ་ཚང་རེད། དེ་གའི་སློབ་གྲྭ་རེད། བོད་སྐད་རྒྱབ་ཡ། བོད་ཡིག་སྦྱང་ཡ། བོད་པའི་གི་དངོས་གནས་གཅིག་གི་གོམས་གཤིས་དེ་གའི་དེ་སྦྱང་ཡ་ལ་ཕ་མས་གི་གཅིག་གི་ཐུགས་ཁུར་ཞེ་དྲག་གནང་གི་འདུག། འཇམ་དབྱངས་བོད་ཀྱི་རིག་གཞུང་ཁང་བཅས་རིག་གཞུང་གཅེས་འཛིན་གྱི་རྒྱུན་ལས་རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་དང་། ཕ་མ་ཚོ་ཚང་མས་གི་དངོས་གནས་འདུག་སེ་དེ་གོ་སྐབས་རག་པ་དེ་ལ་དངོས་གནས་ང་ཚོ་དགྱེས་ཚོར་བྱུང་ཞུ་ཡ་ཡིན་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་དང་མཉམ་དུ། ས་གནས་སུ་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་གདན་ཞུས་ཀྱིས་ནང་ཆོས་ངོ་སྤྲོད་དང་། ལྷག་པར་དུ་རྡོར་གླིང་ཁུལ་གྱི་ནང་པའི་ཡུལ་མི་ཚོར་དམིགས་ཏེ་བོད་པའི་སྐད་ཡིག་འཛིན་གྲྭའི་ལས་ཞོར་སློབ་གྲྭ་དང་། ས་གནས་ཀྱི་ཡུལ་མི་ཉམ་ཐག་ཚོའི་ཆེད་དུ་རིན་མེད་མིག་གི་གཤག་བཅོས་དང་འཕྲོད་བསྟེན་བརྟག་དཔྱད་དང་སྨན་སྦྱིན་གྱི་གཞན་ཕན་གྱི་ལས་འགུལ་ཡང་སྤེལ་གྱི་ཡོད་པ་རེད་འདུག། ཡང་ས་གནས་ཡང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་ནས་ཟུང་འབྲེལ་བྱས་རྗེས་ཡང་ Tibetan Medical Camp སྨན་སྦྱིན་ཁོ་རང་ཕུལ་བྱས་འདུག་བྱས་རྗེས་ང་ཚོས་གོ་སྒྲིག་ཞུས་པ་ཡིན། འདི་དང་ཆབས་ཅིག་ལ་ཡང་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ནས་ང་ཚོས་ Free Eye Camp ལས་འགུལ་ཞིག་ང་ཚོས་སྤེལ་ཡོད། ལས་འགུལ་འདི་ང་ཚོ་སྒྲིག་འཛུགས་གསུམ་དང་ཟུང་འབྲེལ་ཐོག་ནས་འདུག་སེ་གོ་སྒྲིག་ཞུ་གི་ཡོད། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དེ་བཞིན་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སྒྲིག་འཛུགས་ཤིག་དང་། དེ་ཡང་ཐོག་མར་ཕྱི་ལོ་1988་ལོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་དམིགས་ཏེ་གསར་འཛུགས་གནང་པ་ཞིག་རེད་འདུག། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།